འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་གི་ཉེ་འདབས་སུ་ཆགས་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་འཛིན་སྐྱོང་དང་དཔལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་དགོངས་གཞི་དང་འགྲོ་གྲོན་འོག་ཁུལ་དེར་གནས་སྡོད་ས་གནས་ཀྱི་ཡུལ་མི་ཉམ་ཐག་ཚོའི་ཕྲུ་གུར་ཤེས་ཡོན་གྱི་གོ་སྐབས་ཐོབ་ཆེད་ཕྱི་ལོ་2007ལོར་རུམ་བཏེག་ཀརྨའི་དྷརྨ་ཅཀྲ་སེན་ཊར་སི་ཀུལ་ལམ་རུམ་བཏེག་ཀརྨའི་བཤད་སྒྲུབ་གླིང་དགོན་པའི་སློབ་གྲྭ་གསར་འཛུགས་ཀྱིས་ཕྲུ་གུ་ཚོར་སློབ་ཡོན་འབུལ་མི་དགོས་པའི་ཐོག་སློབ་སྦྱོང་དང་དེབ་ཆས་སྒྲིག་ཆས་དང་ཉིན་གུང་ལྟོ་ཆས། དེ་བཞིན་ཐག་རིང་གནས་སྡོད་ཕྲུ་གུ་ཚོའི་ཆེད་དུ་འགྲུལ་སྐྱེལ་རླངས་འཁོར་སོགས་ཀྱི་མཐུན་རྐྱེན་སྦྱར་ཡོད་པ་རེད་འདུག། ད་རྒྱལ་བ་ཀརྨ་པ་གི་ད་ག་ལབ་དགོས་རེད། ཐུགས་རྗེ་བཀའ་དྲིན་ལབ་དགོས་རེད་བ། གཅིག་གཅིག་གཉིས་གཉིས་ཚང་མ་ད་སློབ་གྲྭ་ལ་བྷས་ཀྱི་སར་བིས་ནས་བྱས་ནས་སློབ་གྲྭ་ལ་མིཌ་ཌེ་མིལ་འདི་ད་ཚང་མ་གཞུང་གི་རོགས་པ་བྱས་ཡོད་མ་རེད། ཀརྨ་པ་རང་གིས་ད་དེ་བྱས་བྱས་ང་ཚོ་སློབ་གྲྭ་དེ་འདྲ་བྱས་ནས་ད་ལྟ་བར་དུ་དེ་འདྲ་བྱས་འགྲོ་བསྡད་རེད། ཨ་ནི་ལོ་རྟག་པར་རེ་བཞིན་ང་ཚོ་ལ་ཨེཌ་མི་ཤན་དཔེ་མང་པོ་ཡོང་གི་འདུག། ཨ་ནི་ད་ལོ་ད་ང་རྐང་བཙུགས་ནས་ཨེཌ་མི་ཤན་མེད། ད་སློབ་གྲྭ་ཏིས་ཅིག་བཟོ་ལྟ་འདྲ་བོ་བཟོས་ཅིག་བྱེད་དགོས་བསམ་སོང་། གླགས་འཁེལ་མ་སོང་། ད་ལོ་དུས་རྒྱུན་ལས་མང་ང་སླེབས་སོང་། དུས་རྒྱུན་ང་ཚོ་སིཊ་ང་ཚོ་ལ་30་40ང་ཚོ་ཨེ་ཝེ་ལེ་བལ་ཡོང་གི་ཡོད་རེད། མི་100སླེབས་ཀྱི་རེད། ཨེན་ཊྲེན་སི་བཏང་དགོས་ཀྱི་ཡོད་རེད། ཨ་ནི་སློབ་གྲྭ་ཚུགས་ཀྱི་ཡོད་རེད། སློབ་གྲྭ་ལ་འཛུལ་གྱི་ཡོད་རེད། སློབ་གྲྭ་འདི་བཞིན་ཐོག་མར་ཕྱི་ལོ་1975ལོར་རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་རང་བྱུང་རིག་པའི་རྡོ་རྗེ་མཆོག་གིས་རུམ་བཏེག་ཁུལ་དུ་གནས་སྡོད་བོད་མི་བཙན་བྱོལ་བའི་ཕྲུ་གུའི་ཤེས་ཡོན་ཆེད་དུ་སྔོན་འགྲོའི་སློབ་གྲྭ་ཆུང་ཆུང་ཞིག་ནས་འགོ་འཛུགས་གནང་པ་ཞིག་ཡིན་འདུག་པ་དང་། སྐབས་དེ་དུས་དགེ་རྒན་ལས་བྱེད་དང་སློབ་ཕྲུག་ཉུང་ཤས་ལས་མེད་པ་རེད་འདུག། ད་ཆ་སློབ་གྲྭ་འདིར་སྔོན་འགྲོའི་སློབ་གྲྭ་ནས་འཛིན་རིམ་བརྒྱད་པ་བར་ཡོད་པ་དང་། དགེ་རྒན་ལས་བྱེད་30དང་སློབ་ཕྲུག་ཕོ་མོ་གྲངས་290ཙམ་ཡོད་འདུག། སློབ་གྲྭ་འདིར་ལོ་རེ་བཞིན་སློབ་མ་གསར་པ་འཛུལ་ཞུགས་བྱེད་མཁན་གྱི་གྲངས་འབོར་ཇེ་མང་དུ་ཕྱིན་ནས། མ་འོངས་པར་སློབ་གྲྭ་འདིར་འཛིན་རིམ་12པར་བཟོ་རྒྱུའི་འཆར་གཞི་ཡོད་པ་རེད་འདུག། མེན་འཆར་གཞི་ད་ག་རང་ཡོད་རེད། མ་གི་སློབ་གྲྭ་དེ་རྒྱག་དུས་སྒང་ལ་ད་ལྟ་ང་ཚོ་ཅིག་རྒྱག་ཡ་ཡོད་རེད་ལབ་སོང་བ། འཛིན་གྲྭ་10པ་བར་དུ་བྱས། འདི་ནས་ག་ལེ་ག་ལེ་12ཕྱིན་རྒྱག་སོང་ན་ང་ཚོ་རྒྱལ་བ་ཀརྨ་པ་གི་དགོངས་གཞི་ད་ག་རང་རེད། སྤུ་གུ་གཅིག་ལ་free education from very base to the end ཚང་མ་བྱེད་དུས་ན་ཨ་ནི་དཔེ་སྤུས་དག་པོ་ཡོང་ས་རེད། དགོངས་གཞི་འདི་འདྲ་ཁོང་གི་འདི་འདྲ་ཡིན་ས་རེད། བྱས་ཙང་ང་ཚོ་ལ་འཛིན་གྲྭ་12བར་དུ་བྱེད་ཐུབ་ན་ཁྱེད་རང་ཚོ་གིས་ང་དགའ་བོ་ཡོང་ས་རེད་གསུངས་སོང་། ད་ལྟ་ང་ཚོ་འོ་འདི་སྒང་ལ་ད་ལས་ཀ་བྱེད་དང་བྱེད་བཞིན་པ་རེད། ཤུགས་རྒྱག་བཞིན་པ་རེད། སློབ་གྲྭ་འདི་བཞིན་ས་གནས་ཀྱི་ཡུལ་མི་ཉམ་ཐག་གི་ཕྲུ་གུའི་ཕ་མ་ཚོ་ལ་ཕན་ཐོགས་ཆེན་པོ་དང་། རུམ་བཏེག་དགོན་པ་དང་དཔལ་རྒྱལ་བ་ཀརྨ་པ་མཆོག་ཁོང་ཚོའི་མི་ཚེའི་ནང་བཀའ་དྲིན་ཆེན་པོ་ཡིན་པ་ས་གནས་ཀྱི་ཡུལ་མི་ཟླ་བ་ཆོས་སྐྱིད་ཤར་པ་ལགས་ཞུ་བ་ཞིག་ནས་གསུང་གི་འདུག། हामीलाई चाहिँ खुसी छ होला, कर्मापाले यति गरिदिनु भएकोमा होइन। ང་འདྲ་བའི་ཕ་མ་ཉམ་ཐག་ཚོ་ལ་བཀའ་དྲིན་ཆེན་པོ་དང་གལ་ཆེན་པོ་རེད། གང་ཡིན་ཞུས་ན་སློབ་གྲྭ་འདིར་ཕྲུ་གུའི་ཤེས་ཡོན་ཆེད་དུ་འགྲོ་སོང་ཉུང་ཉུང་དང་ཚང་མ་རིན་མེད་ཐོག་གནང་གི་འདུག་ལ། གལ་ཆེ་ཤོས་སློབ་སྦྱོང་དང་སྒྲིག་ལམ་སོགས་ཧ་ལས་པའི་ཡག་པོ་འདུག། ང་ཚོ་ཕ་མ་ཉམ་ཐག་ཚོར་དགའ་ཚོར་ཆེན་པོ་དང་། རྒྱལ་བ་ཀརྨ་པ་མཆོག་དང་རུམ་བཏེག་དགོན་པ་ནི་ང་ཚོར་ཧ་ལས་པའི་བཀའ་དྲིན་ཆེན་པོ་དང་། སེམས་གཏིང་ནས་ཁོང་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་ཞེས་གསུང་གི་འདུག། སློབ་གྲྭ་འདིའི་ནང་འབྲས་ལྗོངས་ཁུལ་གྱི་མི་རིགས་དང་ཆོས་ལུགས་རིས་མེད་ཀྱི་སློབ་ཕྲུག་ཚོ་ལ་གོ་སྐབས་གཅིག་མཚུངས་འབུལ་བཞིན་ཡོད་པ་དང་། ཁོང་ཚོར་དེང་དུས་ཤེས་ཡོན་དང་མཉམ་དུ་ནང་སེམས་ཀྱི་གཤིས་རྒྱུད་དང་འབྲེལ་བའི་བྱམས་པ་དང་བརྩེ་བ། ཆོག་ཤེས། བཟོད་བསྲན་སོགས་གོང་མཐོར་གཏོང་ཆེད་རེས་གཟའ་སྤེན་པ་ནམ་ཡིན་ལ་ནང་ཆོས་ངོ་སྤྲོད་དང་། ལྷག་པར་དུ་རྒྱལ་བ་ཀརྨ་པ་མཆོག་གི་ཐུགས་དགོངས་དང་བཀའ་སློབ་ལམ་སྟོན་བཞིན་ཁོར་ཡུག་སྲུང་སྐྱོབ་དང་སེམས་ཅན་གྱི་ཚེ་སྲོག་སྐྱོབ་པའི་ཕན་ཡོན་སྐོར་སློབ་ཕྲུག་ཚོར་ཆུང་དུས་ནས་ལམ་སྟོན་དང་གོ་རྟོགས་རྒྱ་ཆེ་སྤེལ་བཞིན་ཡོད་འདུག། ཡང་སློབ་གྲྭ་འདི་ནས་ཐོན་པའི་སློབ་ཟུར་ཀརྨ་ཆོས་ལྡན་ལགས། ཁོ་མོ་མཐོ་སློབ་ཐོན་རྗེས་སློབ་གྲྭ་འདིར་བཀའ་དྲིན་རྗེས་དྲན་ཆེད་དུ་དགེ་རྒན་གྱི་ཕྱག་ལས་གནང་བཞིན་ཡོད་འདུག། ཁོ་མོས་གསུང་ཡག་ལ། Because as I am a student of this school, as I have finished my schooling from this school, so སྤྱིར་ལས་ཀ་ཚང་མ་གལ་ཆེན་པོ་རེད། ཡིན་ན་ཡང་སློབ་གྲྭ་འདིའི་ནང་ཞབས་ཕྱི་ཞུ་རྒྱུའི་གོ་སྐབས་ཐོབ་ཡག་དེ་ང་རང་ལ་གལ་ཆེན་པོ་ཞིག་མཐོང་གི་འདུག། གང་ཡིན་ཞུས་ན་ཆུང་དུས་ང་རང་སློབ་གྲྭ་འདི་ནས་ཤེས་ཡོན་གྱི་གོ་སྐབས་ཐོབ་སོང་ལ། ད་ཆ་ང་རང་སློབ་གྲྭ་འདིའི་ནང་གི་སློབ་ཕྲུག་ཚོ་ལ་སློབ་ཁྲིད་གནང་རྒྱུའི་གོ་སྐབས་ཐོབ་པར་དགའ་ཚོར་དང་སྤོབས་པ་ཆེན་པོ་ཡོང་གི་འདུག་ཞེས་གསུང་གི་འདུག། ཡང་ས་གནས་ཡུལ་མི་ནིར་མ་ལ་གུ་རུང་ལགས་ཞུ་བ་ཞིག་ནས། हामीलाई त कति हो कति इम्पोर्टेन्ट छ नि, मेरो नानी अब यस्तो स्कुलमा पढ्नु पायो। म यति खुसी छु, अब यति भाग्यमानी ठान्छु आफूलाई आफूलाई। སློབ་གྲྭ་འདིའི་ནང་ངའི་ཕྲུ་གུ་གསུམ་ལ་རིན་མེད་ཐོག་ཤེས་ཡོན་གྱི་གོ་སྐབས་ཐོབ་སོང་། ང་ཚོ་ཕ་མ་གཉིས་ཧ་ཅང་གི་དགའ་པོ་དང་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག། ང་རང་སེམས་གཏིང་ནས་རྒྱལ་བ་ཀརྨ་པ་མཆོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། གང་ཡིན་ཞུས་ན་དེང་སང་འགྲོ་སོང་ཆེ་ཤོས་ཕྲུ་གུ་སློབ་གྲྭར་གཏང་རྒྱུ་དེ་རེད། ཡིན་ན་ཡང་ང་ཚོར་ཁོང་དང་རུམ་བཏེག་དགོན་པའི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ཕྲུ་གུ་གསུམ་ཀར་སློབ་ཡོན་འབུལ་མི་དགོས་པའི་ཐོག་སློབ་གྲྭ་འདིར་ཚུད་སོང་ཞེས་གསུང་གི་འདུག། སློབ་གྲྭ་འདིར་ས་གནས་ཀྱི་སློབ་གྲྭ་གཞན་དང་གཅིག་མཚུངས་སློབ་ཚན་ཆ་ཚང་སློབ་ཁྲིད་གནང་གི་ཡོད་པ་མ་ཟད། སྔོན་འགྲོ་ནས་འཛིན་རིམ་ལྔ་པ་བར་བོད་ཡིག་སློབ་ཁྲིད་གནང་གི་ཡོད་པ་རེད་འདུག། འཛིན་གྲྭའི་དུས་ཡུན་ནི་ཞོགས་པ་ཆུ་ཚོད་9པ་ནས་ཕྱི་དྲོའི་ཆུ་ཚོད་3པ་བར་ཡིན་པ་དང་། སློབ་ཕྲུག་རྣམས་སློབ་གྲྭ་འདི་ནས་ཐོན་རྗེས་ས་གནས་ཀྱི་སློབ་གྲྭ་ཆེན་མོའི་ནང་དཀའ་ངལ་མེད་པའི་ཐོག་འཛུལ་ཞུགས་གནང་ཐུབ་ཀྱི་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།